ཨོ་ད་ཡང་ད་རེས་ཨ་ནི་དྲ་ལམ་ནང་ལ། ད་ད་རེས་ཡང་ཐད་གཏོང་ནང་ལ་ཅིག་བཅར་དགོས་ཁེལ་སོང་། བོད་རིགས་སྤུན་ཟླ་རྣམ་པ། ཨ་ནི་ཁྱོད་ཚོ་རྣམ་པ་ངེད་ཀྱི་སུན་པོ་མ་བྱ་སུན་པོ་མ་བྱ་ཡ་རེ་བ་ཡོད། ད་ད་རེས་འདི་ཨ་ནི་ཡང་ང་ཁྱོད་རང་ཐད་གཏོང་ནང་ལ་ཅིག་མ་བཅར་བ་ཡིན་ན། ད་ད་ལྟ་ཡང་ཨ་ནི་ད་2021གི་འོས་བསྡུ་འགྲོ་བཞིན་པ་འདི་ལ་ཡ་ད་ད་ལྟ་ཨ་ནི་ད་མི་གུ་རུབ་ཅིག་ལབ་ན་མི་འདུག་ཅི་ལྟར་བྱས་ན་ང་ད་ག་དར་ནག་ཅིག་ལབ་སྙིང་བྲོ་མི་འདུག་ར། དར་ནག་ཚོགས་པ་ལབ་ན་མི་འདུག་འོ་དེ་ཚོ་གི་ད་ད་ལྟ་བིལ་ཅིག་བཟོ་འདུག་ཨ། བིལ་རྫུན་མ་ཅིག་དེ་ཡང་ཁོང་ཚོ་གི་སྐུ་ངོ་སྐལ་རྡོར་ལ་འོས་ཤོག་མ་རག་ཡ་ཆེད་དུ་བིལ་རྫུན་མ་ཅིག་བཟོ་འདུག་ཨ། ཁོང་ཚོ་གི་ད་ལྟ་ཕེ་སི་བུག་ནང་ལ་ཡ་ཐད་གཏོང་དེ་སྤྱི་ཚོགས་དྲ་རྒྱ་ནང་ལ་བཏང་ཡ་བིལ་རྫུན་མ་ཅིག་བཟོ་འདུག་བིལ་དེ་པེ་ཤ་བསྡུ་རྒྱུ་གི་བིལ་རྫུན་མ་ཅིག་བཟོ་འདུག་བིལ་དེ་ནང་ལ་ཡ་འདོད་རྒྱ་འོག་ལ་གི་ད་མི་བོ་སི་ཆེ་ཤོས་ཚང་མ་དེ་ནི་བླུགས་འདུག་ད་ཁ་སང་ཁ་ཉིན་ཡང་ང་ཚོ་ཉམས་པ་སླར་གསོ་གི་པེ་ཤ་བསྡུ་ཡོད་ཙང་ཁོང་ཚོ་གི་དེ་བིལ་རྫུན་མ་དེ་ཡང་ད་ག་རང་ཨ་ནི་ཁྱབ་བསྒྲགས་བྱས་འགྲོ་གི་འདུག་ད་ངས་ཁྱོད་རང་ཚོ་ལ་ཡང་ཅིག་དེ་བིལ་དེ་པུ་རུབ་འདྲ་བོ་སྟོན་ཡ་ཆེད་དུ་ཡིན་ར། རྫུན་མ་ག་འདྲས་བཟོ་ཡོད་མེད། དངོས་ཡོད་གནས་ཚུལ་དེ་ག་འདྲས་ཡིན་མེད་དེ་དེ་མ་བྱས་པ་ཡིན་ན་ཨ་ནི་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ད་ད་ལྟ་ཁོང་ཚོ་དེ་བིལ་རྫུན་མ་དེ་ཁོང་ཚོ་ག་པར་སྟོན་གི་འདུག་ལབ་ན། ད་ལྟ་སྤྱི་སེམས་སྤུངས་ས་ལབ་ཡ་དང་དེ་འདྲའི་ནང་ལ་སྟོན་གི་འདུག་ཨ། འོ་དེ་བིལ་རྫུན་མ་དེ་དེ་རེད་ད། ཁྱེད་རྣམ་པ་ཡིས་གཟིགས་དང་ར། བིལ་རྫུན་མ་དེ་དེ་རེད་ད། ཨ་ནི་བིལ་རྫུན་མ་ད་ག་རང་ཨ་ནི་ཁོང་ཚོ་གིས་དེ་སྟོན་འགྲོ་འདུག་ར། ཡིན་ན་ཡང་བིལ་དངོས་གནས་དེ་ཨ་ནི་ད་ག་རང་ཆགས་པ་ར། དེ་བིལ་དངོས་གནས་དེ་རེད་ར། བིལ་དངོས་གནས་དེ་དང་བིལ་རྫུན་མ་དེ་གཉིས་ཀ་རྦད་དེ་ལོགས་ཀ་རེད་ར། ཡིན་ན་ཡང་ཁོང་ཚོ་གིས་ད་ད་ལྟ་དེ་འདྲ་བྱས་ནས་ལོ་ཤས་བྱས་ནས་ཡང་ད་ལྟ་བིལ་རྫུན་མ་དེ་ནང་ལ་ཡང་མིང་ཚང་མ་ཨ་ནི་ད་ག་རེ་བརྒྱབ་འདུག་ལབ་ན། ཨ་ནི་འདོད་རྒྱ་བ་ལགས་ཀྱི་མིང་རྐྱང་རྐྱང་བརྒྱབ་འདུག་ར། འདོད་རྒྱ་དེ་གཉིས་ཀྱི་མི་གི་མིང་རྐྱང་རྐྱང་བརྒྱབ་བྱས་ཨ་ནི་བིལ་དེ་འདྲའི་རྫུན་མ་བཟོས་ནས་ཨ་ནི་ང་ཚོ་གི་ད་ལྟ་ཉམས་པ་སླར་གསོ་གི་ཨ་ནི་པེ་ཤ་ལྷག་མ་རྒྱག་རྒྱུ་འདི་ནང་ལ་ཡ་ཨ་ནི་བིལ་རྫུན་མ་འདི་ཨ་ནི་ཁོང་ཚོ་གི་ང་ཚོ་གི་ཨ་ནི་རེད་ལབ་བྱས། འདོད་རྒྱ་བ་ལ་མི་དེ་ཚོ་མི་དེ་ནས་བླུགས་བྱས་ང་ཚོ་འདོད་རྒྱ་དང་འབྲེལ་བ་འདུག་ལབ་བྱས་ནག་པོ་བཟོ་ཡ་གི་ཨ་ནི་ཐབས་ཤེས་བཏང་བཞིན་བཏང་དང་བཏང་བཞིན་པ་རེད་ཤག་ཞུ་ཡ་ཡིན། འོ་འདི་གཅིག་བྱས། ཨ་ནི་ཁ་སང་ངེད་ཀྱིས་ཁྱེད་རྣམ་པ་ལ་ཡ་ཨ་ནི་ཐུབ་བསྟན་ཐོགས་མེད་ལགས་ཀྱིས་ད་ད་ལྟ་ཨ་རི་ལ་ཡ་བིལ་བཏང་རྒྱུ་འདི་ཨ་རི་ནང་ལ་ཡ་བིལ་ཀར་ཐི་ཡ་ཊར་ལབ་ཀྱི་འདུག་ཨ། ད་ལྟ་འདི་ལ་གསལ་པོ་གསལ་རྐྱང་ཡོད་རེད་ར། བིལ་ཀར་ཐི་ཡ་ཊར་ལབ་འདི་ནང་ལ་ཡ་ཁོ་རང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཉི་མ་གསུམ་ཆིབས་བསྒྱུར་གནང་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་ཡ་ཞལ་ལག་བཟོ་མཁན་བཞག་པའི་སྐབས་སུ་ཁོ་རང་གིས་ཌོ་ལར་སྟོང་ཕྲག་ག་ཚོད་བཏང་ཡོད་མེད་འདི་འདི་པུ་རུབ་དེ་ལ་ཡོད་རེད་བ། དེ་ལ་ཁྱེད་རྣམ་པ་གཟིགས་དང་། ཁོ་རང་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ཌོ་ལར་ཨ་ནི་སྟོང་ཕྲག་7བིལ་བཏང་འདུག་ཉི་མ་གསུམ་ལ། གོང་ས་མཆོག་ལ་ཉི་མ་གསུམ་ལ་ཌོ་ལར་བིལ་ཁ་ལག་ཟ་ཡ་ཅིག་ལ་ཡ་སྒོར་མོ་སྟོང་ཕྲག་7འགྲོ་གི་རེད་པས། འོ་དེ་འདྲ་བྱས་ནས་ད་ད་ལྟ་བར་དུ་ར་ང་ཚོ་2016ལོ་ནས་བྱས་བདེན་པ་འདི་ཨ་ནི་རྫུན་མ་བྱས། རྫུན་མ་འདི་བདེན་པ་ཡིན་བཟོས་བྱས་ང་ཚོ་ཤོད་ཚོགས་ནང་ལ་ཤོད་ཚོགས་བཀྲུས་པ་འདི་ད་ད་ལྟ་ད་ག་རང་སྟོན་ཡོང་གི་འདུག་སྔོན་མ་ཨ་ནི་སྐུ་ངོ་སྐལ་རྡོར་ལགས་ཀྱིས་ཁོ་ཚོ་གི་རྫུན་མ་དེ་འདྲ་བཟོ་ཡ་ཐབས་ཤེས་བཏང་ཆོག་གི་ད་ལྟ་འདོད་རྒྱ་བ་ལ་དེ་ཚོ་མིང་ཡོད་ཆོག་གི་བིལ་འདི་ད་ད་ལྟ་ཉམས་པ་སླར་གསོ་རེད་ལབ་ཡ་ས་འགྲོ་བ། འོ་དེ་འདྲ་བྱས་ནས་ད་ད་ལྟ་ང་ཚོ་ཤོད་ཚོགས་ནང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་དུས་ཁྱེད་རྣམ་པ་དེ་ཚོ་གིས་གཟབ་གཟབ་གནང་རོགས་གནང་། ག་རེ་ཡིན་པ་ཡིན་ནའི་ལམ་སང་ཕེ་སི་བུག་ལ་ཤེར་བྱེད་ཡ་དང་ཞེད་སྣང་བྱེད་ཡ་དེ་འདྲ་རྩ་བ་ཉིད་ནས་མ་གནང་རོགས་གནང་ཞུ་ཡ་ཡིན། ད་འདོད་རྒྱ་ཚོགས་པ་ལ་སྔོན་མ་ཡ་ཨ་ནི་མཐའ་གཅིག་ཏུ་ངོ་རྒོལ་རྒྱག་མཁན་ཡིན་ལ། མ་འོངས་པ་ག་མཐའ་གཅིག་ཏུ་ངོ་རྒོལ་རྒྱག་མཁན་ཡིན། ཅིག་ཞེ་པོ་ཅིག་ཨ་ནི་ག་རེ་འདྲ་བོ་ཅིག་ནག་པོ་བཟོ་ཐུབ་ཡ་ཐབས་ཤེས་བཏང་པ་ཡིན་ན་ང་ཚོ་ཚོགས་པ་བཟོ་ཐུབ་ཀྱི་མ་རེད་ཞུ་ཡ་ཡིན། ང་ཚོ་གི་ཉམས་པ་སླར་གསོ་ད་ཡང་དམིགས་བསལ་ཡང་ད་ག་རང་ག་རེ་བཤད་འདུག་ལབ་ན། ད་ད་ལྟ་ཉམས་པ་སླར་གསོ་ང་ཚོ་ཉམས་པ་སླར་གསོ་བཙུགས་ནས་ང་ཚོ་གི་བཙན་བྱོལ་གཞུང་གི་ཨ་ནི་དཔྱ་ཁྲལ་རིན་པོ་ཆེ་དང་དམངས་གཙོ་སྐྱབས་གསོ་བྱེད་ཆེད་དུ་ང་ཚོ་ཉམས་པ་སླར་གསོ་བཙུགས་པ་རེད་ར། ཡིན་ནའི་ཀྱང་ད་ད་ལྟ་ཁོ་རང་ཚོ་ག་རེ་ཞུ་དགོས་ལབ་ན་ཉམས་པ་སླར་གསོ་རེད་འདུག་ཨ་ནི་ད་ད་ལྟ་ལོ་ཤས་གཅིག་འདི་ད་ཡ་ཁྱོད་རང་ཚོ་ཡག་པོ་ཅིག་ཉན་དང་ར། ད་ཐུབ་བསྟན་ཐོགས་མེད་ལགས་དང་ཁོང་ཚོ་གི་ལོ་ཤས་གཞན་པ་བྱེད་ཆོག་འདི་ག་རེ་བྱེད་དགོས་ལབ་ན། ད་སྔོན་མའི་བཀའ་ཤག་གི་རྦད་དུ་ད། ཚུར་ཟི་ལིང་གི་ལིང་བྱས་ནས་བཞག་འགྲོ་བཞག་ཡོད་ད་ལབ་བྱས་རྦད་དེ་དེ་འདྲའི་ལོ་ཤས་བྱེད་ཀྱི་འདུག་དངོས་ཡོད་གནས་ཚུལ་བྱས་ན་ཁོ་རང་ཚོ་གིས་ཨ་ནི་སྔོན་མའི་བཀའ་ཤག་ལ་ཡ་ཨ་ནི་སྐབས་15པའི་གི་བཀའ་ཤག་དང་སྐབས་16པ་གི་སྤྱི་འཐུས་ལ་ཡ་ཨ་ནི་གྲོས་ཚོགས་ཚོགས་མ་བཅུག་བྱས་ཨ་ནི་ཁྲི་པ་བདམས་མ་ཐུབ་ཡ་དེ་ད་ག་རང་ཐུག་ར། གནད་འགག་འདི་དེ་ག་ནང་བཞིན་གྱི་ད་ལྟ་ཟུར་པ་རྣམ་པ་དེ་ཚོ་གིས་རྒྱབ་ལོགས་ལ་ཡ་ཤུགས་རྐྱེན་བྱས་ནས་ཨ་ནི་ད་ལྟ་ཨ་མ་ལགས་དང་། དམིགས་བསལ་གྱི་ཨ་མ་རྗེ་བཙུན་པད་མ་ལགས་དང་དམིགས་བསལ་གྱི་ཟམ་གདོང་རིན་པོ་ཆེ་ཁོང་ཚོ་གིས་ཨ་ནི་རྦད་དེ་གནོན་ཤུགས་སྤྲད་བྱས་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གིས་ཨ་ནི་ཁྲི་པ་ཁུངས་མེད་ལུང་མེད་ཀྱི་འོག་ལ་དམ་འབུལ་བྱེད་མཁན་མ་འགྲོ་ཡིན་ན་ཡ་ཨ་ནི་ཁྱོད་རང་རྦད་དེ་ད་ཅི་ཨ་དོ་མེད་ན་ནོར་ཐི་ཀོ་རི་ཡ་འདྲ་བོ་བཟོ་རྒྱུ་མ་རེད། ད་འགྲོ་དགོས་རེད་ད་ལབ་དང་ལབ་ཙང་ཁོ་རང་གིས་གོང་ས་མཆོག་བཀའ་ལ་བརྩིས། ད་བོད་མི་ནང་ལ་རྙོག་དྲ་མ་ཡོང་རོགས་བྱས་ན་བསམ་ནས་འགྲོ་ཤག་རེད་བ་ཡ། ཡིན་ནའི་ཀྱང་དེ་ག་འདྲའི་ར་བོ་བྱས་པ་ཡིན་ནའི་ཀྱང་ད་དུང་ཀྱང་ཁོང་ཚོ་གི་ཁ་ད་ཁོ་རང་ཚོ་ད་ད་ལྟ་ཁོང་ཚོ་ཐབས་ཡག་ཏུ་ཁོ་རང་གི་མི་མང་ལ་ཡ་ཨ་ནི་ད་མགོ་སྐོར་བཏང་ཡག་དང་ཨ་ནི་ཁོ་རང་ཚོ་ད་ད་ལྟ་གི་སྤྱི་ཚོགས་དྲ་ལམ་ཁག་ལ་ཡང་འབབ་རྒྱག་ཡག་དེ་རེད། འདི་མ་རེད། ཡིན་པ་དེ་མ་ཡིན་པ་སྒྲུབ་ཡག་དང་མ་ཡིན་པ་དེ་ཡིན་པ་སྒྲུབ་ཡག་དེ། ཡིན་ནའི་ཀྱང་ཁྱེད་རྣམ་པས་ག་རེ་ཧ་གོ་དགོས་ལབ་ན་ང་ཚོ་ཉམས་པ་སླར་གསོ་གི་རེད་བ། འདོད་ཆགས་ཝ་ལ་ལ་ཆུ་ཆང་ལ་དེ་བཟོ་མ་སྲིད་པ་རེད་ལ། རྒྱ་མི་ལ་ཆུ་ཆང་ལ་དེ་བཟོ་མ་སྲིད་པ་རེད་ལ། ང་ཚོ་ཉམས་པ་སླར་གསོ་ག་ལབ་ན་གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ། བོད་སྤྱི་པ་གི་ཅི་གསུང་བཀའ་སྒྲུབ་བྱས་བྱས་ག་རེ་བྱས་ཡ་རེད་ལབ་ན། ང་ཚོ་གི་གོང་ས་མཆོག་གི་མ་གནང་བཞག་རྒྱུ་གི་དམངས་གཙོ་འདི་བསྐྱར་གསོ་བྱས་ཡ་དང་། ང་ཚོ་དཔྱ་ཁྲལ་རིན་པོ་ཆེ་ལ་ཡ་ཨ་ནི་དོ་པོ་མ་ཡོང་བ། གོང་ས་མཆོག་ལ་དོ་པོ་མ་ཡོང་བ་འདི་ད་ཁོ་རང་ཚོ་སྦོ་ལུག་ཚར། ད་ལྟ་རྡ་རམ་ས་ལ་འོ་དེ་བསྐྱར་གསོ་བྱས་ཡ་ཆེད་དུ་ད་ལྟ་ཁྲི་པ་ཇག་པ་གསུམ་འདི་རེད་བ། ཁོང་རྣམ་པ་གསུམ་འདི་དངོས་གནས་ལ་ཡིན་ན་བོད་སྤྱི་པ་ལ་ཞབས་ཕྱི་དཔེ་མང་པོ་ཞུ་མྱོང་ཡོད་རེད། ད་ཡིན་ན་ཡང་མ་ཕུད་ཚར་བ་རེད། མ་ཕུད་ཚར་བ་ཚར་དུས་སྐབས་སུ་ཡང་བསྐྱར་ཁྲི་ཁང་བཙན་འཛུལ་བྱས་པ་ཡིན་ན། ཨ་ནི་དེ་ད་ང་ཚོ་གི་འཛམ་བུ་གླིང་ལ་ཡང་ཁྲིམས་འགལ་ཆགས་ཀྱི་རེད་ར། འཛམ་བུ་གླིང་པ་ཡི་དམངས་གཙོ་ལ་ཁྲིམས་འགལ་ཆགས་འགྲོ་གི་རེད། འོ་དེ་འདྲ་སོང་ཙང་ཁོང་ཚོ་གིས་ད་ལྟ་ཁྲིམས་འགལ་བྱས་ནས་ཡར་མར་ང་རང་ཚོ་ཁྲི་ཁང་ནང་ལ་ཡར་མར་ཕུད་ཚར་བའི་གཞུག་ལ། ཁོ་རང་ཚོ་ངོས་ལེན་བྱས་ཚར་བའི་གཞུག་ལ་ཡ་ང་ཚོ་ཁྲི་ཁང་བཙན་འཛུལ་བཟོས་བསྡད་ཡ་འདི་ལ་ཡ་ང་ཚོ་ཉམས་པ་སླར་གསོ་ངོས་ནས་ངོ་རྒོལ་རྒྱག་པ་རེད་ལ། མི་མང་ག་ཚོད་མང་པོ་ཡིས་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་རྒྱབ་སྐྱོར་བྱེད་ཡ་འདི་ག་ལབ་ན་ང་ཚོ་དྲང་པོ་དྲང་བཞག་བདེན་པ་བདེན་ཐུག་སྒང་ལ་འགྲོ་ཡ་འདི་ཨ་ནི་ཤིན་ཏུ་གལ་ཆེན་པོ་ཡིན་ཙང་། ད་ག་ནང་བཞིན་གྱི་ཨ་ནི་ངས་ག་རེ་རེ་བ་ཞུ་ཡ་ཡིན་ལབ་ན། ང་ཚོ་ད་ལྟ་སྤྱི་འཐུས་རྣམ་པ་འདི་ཡ་ལ། སྤྱི་འཐུས་རྣམ་པ་45་འདི་ལ་ག་རེ་ཞུ་ཡ་ཡིན་ལབ་ན། ཁྱེད་རྣམ་པ་གིས་ཁ་གཅིག་ནས་ར་རྒྱ་མི་གི་ལ་ཨ་ནི་རྦད་དེ་དཔུང་དང་དཔུང་སྒྲིག་འགྲོ་ཡིན། ཤུ་དྲ་ག་ལབ་དགོས་རེད། ང་ཚོ་གི་ཨ་ནི་གྲོས་ཚོགས་ནང་ལ་ཡ་བོད་རྒྱལ་ལོ་ལབ་ཆོག་གི་མ་རེད། རྒྱ་མི་མཉམ་དུ་ལག་པ་བཏང་ནས་འགྲོ་གི་ཡིན་ལབ་པ་རེད་ར། ཨ་ནི་ད་ལྟ་བར་དུ་ཡིན་ནའི་ཡང་ཁ་ཅིག་ནི་ཨ་ནི་ང་རང་ཚོ་བོད་པ་དེ་ཚོ་ལ་བོད་པ་ནང་ཁུལ་ནང་ལ་ཕར་ཚུར་དངོས་གནས་དགྲ་དང་དགྲ་དང་བྲིས་བྱས་ནས། ཨ་ནི་རྦད་དེ་ཁོ་ཚོ་དང་ང་ཚོ་བྱས་ནས་ཁྱོད་ཚོ་ད་ལྟ་རྡ་རམ་ས་ལ་འཛིང་བསྡད་བསྡད་ཀྱི་འདུག་ཨ། ཁྱོད་ཚོ་གི་སྤྱི་པའི་འགན་འཁྱེར་གྱི་ལ་དྭགས་ཆེན་པོ་དེ་འདྲ་བྱས་ནས་ཁྱོད་རྣམ་པ་ངོ་ཚ་གི་མི་འདུག་ཨེ་ཞུ་ཡ་ཡིན་ད་ར། ངོ་ཚ་ཡ་རེད། དངོས་གནས་ཀྱི་ང་ཚོ་ལོ་གཞོན་པ་དེ་ཚོ་ལ་ངོ་ཚ་དགོས་ཡ་རེད་ལ། ང་ཚོ་བོད་པའི་བོད་སྤྱི་པ་ལ་ཡང་ངོ་ཚ་དགོས་ཡ་དངོས་གནས་ཀྱི་ཁྱོད་རང་ཚོ་རེད་ད་ཞུ་ཡ་ཡིན་ད། དེ་མ་གཏོགས་ཁྱོད་ཚོ་སྤྱི་འཐུས་ལྷན་ཚོགས་ཤོག་ཁག་གཉིས་ཀྱིས་ཨ་ནི་གྲོས་བསྡུར་བྱས་བྱས་ཕན་ཚུན་ཨ་ནི་མཐུན་སྒྲིལ་བྱས་བྱས་ད་ལྟ་ཨ་ནི་སྤྱི་འཐུས་ལྷན་ཚོགས་ཚོགས་ཐུབ་ཡ་དང་། ང་ཚོ་བོད་སྤྱི་པ་ལ་ཞབས་ཕྱི་ཞུ་ཐུབ་ཡ་བཟོ་ཡ་ལ་ཁྱེད་རྣམ་པ་ཚང་མ་ལ་དགོས། ཁྱེད་རྣམ་པ་ཚང་མ་ལ་འགན་ཡོད་རེད་ད། ཡིན་ནའི་ཀྱང་ང་དངོས་གནས་སྤྱི་འཐུས་རྣམ་པ་དེ་ཚོ་ལ་ཧང་སང་གི་འདུག་ར། ད་ད་ལྟ་དེ་སྤྱི་འཐུས་དེ་ཚོ་གི་བོད་སྤྱི་པ་གི་དོན་དག་ལ་ཡང་ངས་སྐད་ཚ་པོ་ཅིག་རྒྱག་བྱས་ངོ་རྒོལ་རྒྱག་འགྲོ་དུས་མཐོང་མ་སོང་ར། ཡིན་ནའི་ཀྱང་ང་རང་ཚོ་གི་ཨ་ནི་ནང་ཁུལ་ལ་འཛིང་ཡ་ལ་རྦད་དེ་ཕྱི་ལོགས་ཐོན་ནས་བཤད་ཐུབ་ཀྱི་འདུག་ནང་ལོགས་ཐོན་ནས་བཤད་ཐུབ་ཀྱི་འདུག་རྒྱ་གར་ལ་གནོན་ཤུགས་སྤྲད་ག་འགྲོ་ཐུབ་ཀྱི་འདུག་སྤྱི་ཚོགས་དཀྲུག་ཐུབ་ཀྱི་འདུག་དངོས་གནས་ཀྱི་ད་ང་ཚོ་གི་མ་འོངས་པ་སྤྱི་འཐུས་བདམས་ན་ང་ཚོ་གཞོན་སྐྱེས་འདི་ཚོ་གི་ང་ཚོ་སྤྱི་ཚོགས་དཀྲུག་མཁན་དེ་ཚོ་དགོས་ཡ་མི་འདུག་བསམ་ནས་ཡག་པོ་གདམ་དགོས་འདུག་ད་ཞུ་ཡ་ཡིན། ད་སྤྱི་འཐུས་བདམས་ན་མ་འོངས་པ་སྤྱི་འཐུས་གདམ་གྱི་རེད་བ། ང་ཚོ་དམངས་གཙོ་སྒང་ལ་ན་སྤྱི་འཐུས་གདམ་གྱི་རེད་བ། དེ་གཅིག་བྱས་ར། གཉིས་པ་དེ་ལ་ཡ་ང་ཁྲི་པ་རྣམ་པ་གསུམ་དེ་ལ་རེ་བ་ཞུ་ཡ་ཡོད། ཁྲི་པ་རྣམ་པ་གསུམ་དེ་ཆ་བཞག་པ་ཡིན་ན་ཁྱེད་རྣམ་པ་གསུམ་དེ་ད་ལྟ་བར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་དངོས་གནས་ཕྱག་ལས་དྲང་པོ་དྲང་བཞག་གནང་བསྡད་མཁན་ཅིག་ཞེ་པོ་ཅིག་དངོས་གནས་ཀྱི་ཁྱོད་རང་ཚོ་གི་ད་ལྟ་ཁ་གི་བཤད་པ་ནང་བཞིན་ཡིན་པ་ཡིན་ན། ད་རེས་ཁྱོད་རང་ཚོ་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་ཨང་39་བཞག་བྱས་དངོས་གནས་ཀྱི་དམངས་གཙོ་གི་ལམ་དུ་ཐོན་པ་བྱས་ནས་མར་ཕུད་པ་རེད་ད་ཟེར་བ། ཡར་འོང་སྟངས་འདི་ཨ་ནི་དངོས་གནས་ཀྱི་ད་ཁྱོད་རང་ཚོ་གི་ཅིག་རྒྱ་ནག་གུང་ཁྲན་ཏང་གི་ཨ་ནི་ཅིག་བཙན་བཀའ་ནང་བཞིན་བྱས་ནས་ཡར་ང་ཚོ་བཙན་བྱོལ་གཞུང་ལ་ཡར་འཛུལ་ནས་སླེབས་པ་རེད་མ་གཏོགས་ཅིག་གི་དམངས་གཙོ་དང་དཔྱ་ཁྲལ་རིན་པོ་ཆེ་གང་ཡང་ཐོན་གྱི་ཡོད་མ་རེད་ཟེར་བ། དེ་འདྲ་སོང་ཙང་ཡ་ཁྱེད་རྣམ་པ་ཨ་ནི་མར་ཕེབས་རོགས་གནང་ཟེར་བ། ང་ཚོ་ལ་ཨ་ནི་དཀའ་ལས་མང་བ་རྒྱག་མ་དགོས་ཡ། ང་ཚོ་བོད་པ་དེ་ཚོ་མིའི་མདུན་ལ་ཞབས་འདྲེན་མང་བ་ཞུ་མ་དགོས་ཡ་བྱས་ནས་མར་ཕེབས་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ད་ད་ག་ནང་བཞིན་གྱི་ངས་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་བོད་པ་རྩམ་ཟན་ཚང་མ་ལ་ངས་རེ་བ་ཞུ་ཡ་ཡིན་ར། ཁྱེད་རྣམ་པ་གིས་ད་རེས་ང་ཚོ་ཉམས་པ་སླར་གསོ་འདི་ཆོལ་ཁ་གཅིག་རེད་བསམ་ན་ནོར་འཁྲུལ་རེད། ཆོས་ལུགས་གཅིག་རེད་བསམ་ན་ནོར་འཁྲུལ་རེད་ར། ང་ཚོ་ཉམས་པ་སླར་གསོ་བོད་ཆོལ་ཁ་གསུམ་གྱི་བོད་མི་ཚང་མ་གིས་ཨ་ནི་ང་ཚོ་གི་བཙན་བྱོལ་གཞུང་གི་རྒྱལ་བ་རིན་པོ་ཆེ་ལགས་ཀྱིས་གནང་བཞག་རྒྱུ་གི་དམངས་གཙོ་འདི་ཐོབ་འགྲོ་གི་ཡོད་པ་ཧ་གོ་བྱས། ཨ་ནི་ང་ཚོ་གི་བཙན་བྱོལ་གཞུང་འདི་ལ་ཡ་ཨ་ནི་མ་བཅོས་ན། ད་ད་ལྟ་ཐོབ་ཚར་བ་འདི་ཨ་ནི་གནད་འགག་ཅིག་ལ་ཆགས་ནས་ང་ཚོ་གི་ཉམས་པ་སླར་གསོ་བཙུགས་པ་རེད་མ་གཏོགས། ང་ཚོ་ཉམས་པ་སླར་གསོ་ཅིག་ཁྱོད་རང་ཚོ་ནང་བཞིན་གྱི་ཅིག་ཚོགས་པ་དེ་འདྲ་བཙུགས་བྱས་མི་ཞེ་དྲག་པ་ཅིག་དང་ཆབ་སྲིད་པ་ཞེ་དྲག་པ་ཅིག་བྱ་ཡ་ཆེད་དུ་རྩ་བ་ཉིད་ནས་བཙུགས་ཡོད་མ་རེད་ད་ཟེར་བ། ཁྱོད་རང་ཚོ་གི་ད་ལྟ་གི་ང་ཚོ་མཉམ་དུ་ལས་ཀ་མཉམ་དུ་ཤག་རོགས་མཉམ་འདེགས་བྱས་ནས་མཉམ་དུ་བྱས་ནས་ལས་ཀ་བྱས་ནས་མ་ཡོང་ན། ལོ་5་དང་10་གཞུག་ལ་ཡ་ཁྱོད་རང་ཚོ་སེམས་པ་ནང་ལ་ཡ་འགྱོད་པ་སྐྱེ་གི་རེད་ད་ཟེར། ངས་ཀྱི་དེ་རེ་བ་ཞུ་གི་ཡོད་ཁྱོད་རྣམ་པ་ལ་ར། ང་ཚོ་གི་བོད་པ་གི་ལོ་གཞོན་སྐྱེས་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་མེད་མཁན། དངོས་ཡོད་གནས་ཚུལ་ཁ་ཡོད་ལག་ཡོད་དྲང་པོ་དྲང་བཞག་འགྲོ་མཁན་དེ་ཚོ་གི་ག་རེ་ཧ་གོ་དགོས་ལབ་ན། ང་ཚོ་ད་རེས་ཉམས་པ་སླར་གསོ་བཙུགས་དགོས་ཡ་དགོས་དོན་ཁོ་རང་། ཨ་ནི་ང་ཚོ་གི་ད་ལྟ་གི་བཙན་བྱོལ་གཞུང་འདི་ཨ་ནི་དེ་འདྲས་བྱས་ནས་ཨ་ནི་མི་ཁ་ཤས་ཅིག་ལ་ཡ་ཨ་ནི་སྒེར་གཅོད་བྱས་བཅུག་པ་ཡིན་ན། དེ་འདྲས་བྱས་ནས་མི་ཁ་ཤས་ཅིག་ལ་བཙན་འཛུལ་བྱས་བཅུག་པ་ཡིན་ན། མ་འོངས་པ་ང་རང་ཚོ་གི་བཙན་བྱོལ་གཞུང་འདི་ཉི་མ་གཅིག་ལ་ང་ཚོ་དངོས་གནས་ད་ད་ལྟ་གོང་ས་མཆོག་ལོ་113་བཞུགས་ཡ་ལ་ང་ཚོ་ཚང་མས་སྨོན་ལམ་རྒྱག་བསྡད་ཡ་རེད་ར། དེ་མ་བཞུགས་པའི་ཉི་མ་དེ་ལ་ཡ་ང་ཚོ་བཙན་བྱོལ་གཞུང་གནས་ཐུབ་ཀྱི་མ་རེད་ད། རྒྱ་ནག་གུང་ཁྲན་ཏང་གིས་ཁ་སང་སྐད་ཆ་ག་རེ་བཤད་འདུག་ཁྱོད་རྣམ་པ་གིས་མཐོང་གསལ་རེད། དངོས་གནས་ཀྱི་རྦད་དེ་ཏཱ་ལའི་རོགས་སྐྱོར་ལས་བྱེད་ག་ཚོད་བཤད་ཀྱི་འདུག་ད་ཁ་ཚོ་ཁ་གཉིས་ཀྱིས་ནི་དེ་ནིའུ་སི་ནང་སྟོན་གྱི་འདུག་ཨ། དེ་འདྲས་བྱས་དུས་ང་ཚོ་བོད་ལ་མར་འགྲོ་ཐུབ་ཡ་ལ་དཀའ་ལས་ཁག་པོ་རེད་འདུག་ད། ངས་ཀྱི་འདུག་ལྟ་ན། དེ་འདྲས་ཡིན་དུས་ད་ང་ཚོ་དེ་འགྲོ་མ་ཐུབ་པ་ཡིན་ན་ང་ཚོ་གི་བོད་ཀྱི་ད་ཤི་དང་གསོན་ལ་གནས་ཡ་ལ་ང་ཚོ་གི་ བོད་ནང་གི་རྒྱ་ཆེ་མི་མང་གི་ཨ་ནི་མངོན་འདོད་སྒྲུབ་ཡ་དང་ང་ཚོ་གི་ད་ལྟ་གི་ཨ་ནི་བཙན་བྱོལ་ནང་ལ་བོད་མི་གི་མངོན་འདོད་སྒྲུབ་ཡ་དེ་ང་ཚོ་རྡ་རམ་ས་ལ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད་ཟེར་བ། རྡ་རམ་ས་ལ་གལ་ཆེན་པོ་དེ་འདྲས་ཅིག་ཆགས་དུས་ད་ད་ལྟ་སྒེར་གཅོད་བྱས། ད་ལྟ་ཨ་ནི་ཁྲལ་ལ་འཁྱེར་མ་དགོས། ཨ་ནི་ད་ལྟ་ཅིག་ཁྲལ་ལ་རྩིས་མེད་སྡུག་རུ་བཏང་ཆོག་གི་ཡོད་པ་དང་ང་ཚོ་སྤྱི་འཐུས་དེ་ཚོ་ཤོག་ཁག་གཉིས་ཆགས་ནས་དེ་འདྲས་བྱས་བསྡད་བྱས་ང་ཚོ་ད་ལྟ་དེ་འདྲས་དཀའ་ངལ་ཅིག་འཕྲད་དགོས་ན། གོང་ས་མཆོག་མ་བཞུགས་ཉན་པ་ཅིག་ལ་ང་ཚོ་ཐད་སི་དགོས་སི་ལ་ད་རྦད་དེ་རྡ་རམ་ས་ལ་ཡ་དེ་མི་ལྟ་ས་མེད་འདུག་མེད་འཇོག་ཆགས་ཀྱི་རེད་ད། དེ་ཆགས་ཉིན་ག་ལ་ཨ་ནི་ངུ་ནས་སྐད་རྒྱག་ནས་ད་ལྟ་ནང་བཞིན་ཡང་སྔོན་མ་ང་ཚོ་59ལོ་སྔོན་ལ་ཡ་རྒྱལ་བ་སྐུ་ཕྲེང་13པ་སྐབས་ལ་ཡ་ཨ་ནི་ད་ལྟ་དབུས་གཙང་དང་སྟོད་མངའ་རིས་དེ་ཚོ་གིས་དམག་རྒྱག་ནས་གོང་ས་མཆོག་གི་ཁ་ལ་ཅི་ཡང་ཉན་ཡ་མ་རེད་བ། ད་ག་ནང་བཞིན་གྱི་ང་ཚོའི་ཨ་མདོ་གི་ནང་ལ་ཡ་ལོ་200སྔོན་ལ་ཡ་དམག་ག་ཚོད་རྒྱག་ནས་ཀྱང་ང་ཚོ་ཆོལ་ཁ་མདོ་སྟོད་དང་དབུས་གཙང་གཉིས་ཀས་རོགས་པ་ཅི་ཡང་བྱས་ཡ་མ་རེད་བ། ད་ག་ནང་བཞིན་གྱི་59སྔོན་ལ་ཡ་མདོ་སྟོད་ཀྱི་དམག་ག་ཚོད་རྒྱག་ནས་ཀྱང་དབུས་གཙང་དང་དེ་ཚོ་གི་རོགས་པ་ཅི་ཡང་བྱས་ཡ་མ་རེད་བ། ད་ལྟ་ག་ཚོད་དཀའ་ལས་བརྒྱབ་པ་ཡིན་ནས་ཀྱང་རྦད་དེ་ཁོ་རང་ཚོ་རྒྱ་མི་ལ་སྤྲད་རྐྱང་བྱས་རེད་བ། དེ་བྱས་དུས་ད་ལྟ་ང་ཚོ་དེ་ལ་བོད་རང་བཙན་དགོས་ཡོད། གཅིག་གཅིག་གཅིག་དགོས་ཡོད། གཉིས་གཉིས་དགོས་ལ་ངོ་ཤག་རྒྱག་བྱས་མི་འདུག་ལ་ང་ཚོ་ལ་རོགས་པ་བྱེད་རོགས་བྱེད་ལ་ངོ་ཤག་རྒྱག་འགྲོ་དགོས་འདུག་བ། ཁེ་བཟང་རྐྱང་རྐྱང་ཟ་བསྡད་ན་ཡག་པོ་མ་རེད་ཟེར་བ། ཁེ་བཟང་ལ་ཟ་ཡ་མ་དགའ་མཁན་ཡོད་མ་རེད། ཡིན་ན་གི་ཁེ་བཟང་རྐྱང་རྐྱང་ཟ་མར་འགྲོ་ན་ང་ཚོ་ཁྱོད་ཚོ་ཡིན་ལ་ཡར་འགྲོ་ན་ང་ཚོ་ཁྱོད་ཚོ་ཡིན་ལབ་བསྡད་མཁན་དེ་ཚོ་གཟབ་གཟབ་བཟོ་དགོས་རེད་ད་ཟེར་བ། ང་ཚོ་དངོས་གནས་ཀྱི་བོད་བཙན་བྱོལ་གཞུང་གི་ཨ་ནི་ང་ཚོ་གི་ད་ལྟ་གི་གཞུང་དེ་ཨ་ནི་ད་ཁེ་བཟང་ཟ་ཡ་མང་དྲགས་སོང་ད་ཟེར་བ། སྔོན་མ་རྒྱལ་བ་སྐུ་ཕྲེང་13པ་སྐབས་སུ་གི་ཨ་ནི་ལོ་རྒྱུས་དེ་ཡག་པོ་ཅིག་ཀློག་དང་ཁྱེད་རྣམ་པ་གི་རེད་བ། ཁྱེད་རྣམ་པ་ཡག་པོ་ཅིག་གཟིགས་དང་དེ་ལ་ཨ་ནི་ག་ཚོད་དཀའ་ངལ་འཕྲད་འདུག་རྒྱལ་བ་སྐུ་ཕྲེང་13པ་ལ་ག་ཚོད་དཀའ་ངལ་འཕྲད་འདུག་ག་ཚོད་གདུག་རྩུབ་འོག་ལ་ཉར་འདུག་ད་ལྟ་བཀྲ་ཤིས་ལྷུན་པོ་དང་ཨ་ནི་དབུས་གཙང་ད་ལྟ་ལྷ་ས་ན་གཉིས་ཀ་དམག་ག་ཚོད་རྒྱག་འདུག་ག་ཚོད་ག་ཚོད་དཀའ་ངལ་འཕྲད་འདུག་ར། དཀའ་ངལ་འཕྲད་ནས་ག་ཚོད་མྱངས་འདུག་མི་དེ་ཚོ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་ག་ཚོད་མྱངས་འདུག་ད་ད་ལྟ་བཙན་བྱོལ་ནང་སླེབས་ནས་ང་ཚོ་ག་འདྲ་བྱེད་ཀྱི་འདུག་མེད་ན་རེད་ལ་མ་རེད་ན་ཡིན་པ་དེ་མིན་པ་བཟོ་མིན་པ་དེ་ཡིན་པ་བཟོ་ཟེར་སྒྲུབ་བྱས་ད་ལྟ་ཡང་རྐུབ་བཀྱག་དེ་ཐར་ཡ་ཆེད་དུ་ཡང་དཀའ་ངལ་རྒྱག་གི་འདུག་ད་ག་ནང་བཞིན་ང་རང་ཚོ་ངེད་ཀྱི་བསམ་བློ་བཏང་དགོས་ཡ་ཅིག་ལ་ར། ང་ཚོ་མི་དེ་ཚོ་དངོས་གནས་སོ་སོ་རང་དོན་སྒྲུབ་དགོས་ན་ཁྱད་པར་ཡོད་རེད་ར། མི་གཅིག་ངེད་ཀྱི་སྤུན་ཀྱག་ཅིག་ཨ་ནི་ཆབ་སྲིད་བཙོན་པ་ཡིན་ལ་སོ་སོ་ཆབ་སྲིད་བཙོན་པ་ཁྱེར་ནས་མི་ཁྱེར་ནས་འགྲོ་ཐུབ་ཡ། ངེད་ཀྱི་གཅིག་གཅིག་གཅིག་དེ་ཡིན་ལ་ཅེ་སོ་སོ་གི་མི་ཁྱེར་ནས་ཨ་ནི་སྤོབས་པ་བྱས་ནས་འགྲོ་ཐུབ་མཁན་དེ་ནི་དཔེ་མང་པོ་ཡོད་རེད་ར། སྤྱིར་བཏང་བྱས་ན་དེ་འདྲས་བྱས་པ་ཡིན་ན་ངོ་ཚ་ཡ་རེད། ང་ཚོ་བོད་པ་མི་རེ་ངོ་རེ་ནས་དངོས་གནས་ཀྱི་རྒྱ་ནག་གཞུང་ལ་དམག་རྒྱག་བྱས་སོ་སོ་གི་དཀའ་ལས་མ་རྒྱག་མཁན་བོད་པ་སུ་གཅིག་བྱུང་མྱོང་ཡོད་མ་རེད། ཡིན་ན་ད་དེ་འདྲའི་འགྲོ་བ་ལ་ཁེ་བཟང་ཟ་བ་ལ་གལ་མི་འདུག་ཁྱོད་རང་ཚོ་བདེ་སྐྱིད་བྱུང་བ་ཡིན་ན་འགྲིག་ས་རེད་ར། ཡིན་ནས་ཀྱང་ང་ཚོ་གི་ད་ལྟ་གི་བཙན་བྱོལ་གཞུང་ཆུང་ཆུང་འདི་ལ་ཡ་ཅིག་ཁེ་བཟང་ཟ་ཡ་འདྲ་བོ་དང་སྒེར་གཅོད་བྱེད་ཡ་འདྲ་བོ་དང་ད་ད་ལྟ་སྐུ་དྲག་རིང་ལུགས་འཕྲོག་ཡ་འདྲ་དེ་ཚོ་རྩ་བ་ཉིད་ནས་མ་གནང་རོགས་གནང་ཞུ་ཡ་ཡིན་ར། ད་ད་ལྟ་བར་དུ་སྐྱེ་ཡ་མེད་ན་བར་དུ་སྐྱེ་ཚར་རེད། ད་ད་ལྟ་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་དཀའ་ལས་ལོ་16ནས་དཀའ་ལས་རྒྱག་བྱས་ཁྱེད་ཚང་མ་ད་ལྟ་སྐུ་དྲག་རིང་ལུགས་དེ་ཚོ་གིས་ལྷ་ས་ནས་སྔོན་མ་ཕར་སྐྱེལ་སྐྱེལ་སྐྱེལ། རྒྱལ་བ་སྐུ་ཕྲེང་13པ་ལ་དཀའ་ལས་གཏུག་གཏུག་གཏུག་བྱས་ཏེ། ད་ང་ཚོ་གཞུང་དུ་ཕར་འབོད་ཚར་བའི་གཞུག་ལ་ཡ་ད་རྒྱལ་བ་རིན་པོ་ཆེ་ལོ་དགུང་ལོ་16སྒང་ལ་འགན་ཚང་མ་གཡུག་རེད་ར། གོང་ས་མཆོག་པཱ་ལགས་ག་འདྲས་བྱས་གྲོངས་འདུག་དེ་ཚོ་ཚང་མ་ང་ཚོ་བསམ་ཤེས་ཐུབ་པ་བྱས་ནས་སྐད་ཆ་བཤད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ལྟ་ལོ་གཞོན་པ་དེ་ཚོ་བསམ་བློ་བཏང་ནས་ལས་ཀ་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ག་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་གི་སྔོན་མ་པཎ་ཆེན་རིན་པོ་ཆེ་མེད་ན་ང་ཚོ་ལ་སློབ་གྲྭ་དང་བོད་ཡིག་བོད་སྐད་ཤེས་ས་ཁོ་རང་མེད་བ། ཡིན་ནའི་པཎ་ཆེན་རིན་པོ་ཆེ་གིས་དཀའ་ལས་རྒྱབ་བྱས་དངོས་གནས་ཀྱི་རྦད་དེ་དཀའ་ལས་གཏུག་ན་དེ་གས་རྒྱབ་བྱས་རྦད་དེ་ང་ཚོ་ལ་ད་ལྟ་བོད་ཡིག་བོད་སྐད་བོད་ནང་ལ་ཁྲ་ཁྲ་ཆགས་དེ་ད་ལྟ་ང་ཚོ་གི་དགེ་རྒན་ཚང་མ་ཨ་མདོ་མཚོ་སྔོན་དང་ཆ་ཆ་ནས་མ་ང་ཚོ་ད་ལྟ་མདོ་དབུས་ཁམས་གསུམ་ནས་ཐོན་ཐུབ་ཡ་དེ་པཎ་ཆེན་རིན་པོ་ཆེའི་བཀའ་དྲིན་ར། ད་ག་ནང་བཞིན་གྱི་བོད་ཡིག་གི་སྐད་བོད་རིགས་བོད་སྐད་རིགས་སྦྱང་ཐུབ་ཡ་དེ་པཎ་ཆེན་རིན་པོ་ཆེ་དང་ད་ལྟ་འབའ་པ་ཕུན་ཚོགས་དབང་རྒྱལ་ཁོང་ཚོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་བ། ཡིན་ནའི་ཡ་ད་ད་ལྟ་དེའི་སྐབས་སུ་པཎ་ཆེན་རིན་པོ་ཆེ་ལ་བླ་མ་རྒྱག་པ་ལས་ལྷ་ས་ལ་ཁ་ག་ཚོད་བཏང་གི་ཡོད་ང་ཚོ། ད་ད་ལྟ་མི་སུས་དཀའ་ལས་བརྒྱབ་ན་ཡང་ད་དེ་ཚོ་མེད་པ་བྱེད་ཀྱི་འདུག་སོ་སོ་ཁེ་བཟང་གི་མེད་པ་སོ་སོ་མ་ཅིག་མ་འགྲིག་པ་ཡིན་ན། འོ་དེ་འདྲ་བྱས་ན་ང་ཚོ་ད་རྩ་བ་ཉིད་ནས་འགྲིག་གི་མེད་པ་དེ་དེ་བྱས་ནས་ང་ཚོ་རང་བཙན་ཤོར་ཡོད་པ་དེ་བྱས་ནས་ང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཧ་གོ་ཤེས་པ་བྱས་ནས་རེད་བ། གོང་ས་མཆོག་དགུང་ལོ་16ལ་ཡང་སྤྱིར་བཏང་བྱས་ན་འགན་སྤྲད་ཡ་ཡོད་མ་རེད་སྡེ་པ་གཞུང་གི་རེད་བ། ད་ལྟ་སྐུ་དྲག་རིང་ལུགས་དེ་ཚོ་གི་ད་གོང་ས་མཆོག་ལོ་16ཡིན་དུས་ད་ང་ཚོ་གི་རྦད་དེ་ལྟོ་ཡ་མེད་ན་མི་ལྟོ་ཚར་ཡིན། བྱས་ཡ་མེད་ན་ཚོ་བྱས་ཚར་ཡིན། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དང་རྦད་དེ་ཤི་གསོན་ལ་ཐུག་ཡིན། ང་ཚོ་ནང་ཁུལ་ནས་འཁྲུག་པ་རྒྱག་ཡིན། ད་ང་ཚོ་འཇོན་གྱི་མི་འདུག་ལབ་བྱས་གོང་ས་མཆོག་སྐེ་ལ་གཡུག་རོགས་ཡང་། ད་གོང་ས་མཆོག་དཀའ་ལས་རྒྱག་རྒྱག་བྱས་ད་ལྟ་ང་ཚོ་བཙན་བྱོལ་གཞུང་དེ་འདྲ་འདྲ་འདྲ་གི་མ་འདྲ་ཞིག་བཙུགས་བྱས་ད་ད་ལྟ་དཀའ་ལས་རྒྱག་བྱས་དངོས་གནས་ཁོ་རང་གི་རྡ་རམ་ས་ལ་དུས་འཛམ་བུ་གླིང་གི་ཧ་གོ་ཡ་ཞིག་བཙུགས་དུས་ཡང་ད་ལྟ་སྐུ་དྲག་རིང་ལུགས་དེ་ཚོ་ཡང་སྒེར་གཅོད་རིང་ལུགས་བྱེད་ཡོང་འདུག་དེ་བྱེད་དུས་ང་ཚོ་ལོ་གཞོན་པ་དེ་ཚོ་གི་དངོས་གནས་བསམ་བློ་བཏང་བྱས་ད་ད་འདི་དེ་ལམ་ཁ་ལ་མ་འགྲོ་ཡ་དྲང་པོ་དྲང་བཞག་གི་ལམ་ཁ་འགྲོ་ཡ་དང་ཁོང་ཚོ་ལ་ད་ཁྱོད་རང་ཚོ་གི་ལས་ཀ་དེ་འགྲིག་གི་མི་འདུག་མ་འོངས་པ་དེ་འདྲའི་ལ་བྱེད་པ་ཡིན་ན་ང་ཚོ་དུས་ནམ་ཡང་ངོས་ལེན་མེད་ལབ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ར། སྐུ་དྲག་དེ་ཚང་མས་འཁྲབ་སྙིང་བྲོ་གི་རེད། རྫིག་པོ་དེ་ཚང་མས་བཟོ་སྙིང་བྲོ་གི་རེད་ར། ཡིན་ན་ཡང་ང་རང་ཚོ་གི་ ད་མཆོད་མཇལ་མེད་པ་ན་ས་གི་བཞག་བཞག་ཆོག་དང་། ང་རང་ཚོ་གི་དངོས་གནས་ཀྱི་རྒྱལ་རབས་དམ་པ་དེ་ཚོ་དཀའ་ལས་བརྒྱབ་བཞག་ཆོག་ང་རང་ཚོ་གི་མི་ད་ལྟ་བོད་ནང་ལ་རང་ལུས་མེར་སྲེག་བཏང་བཞག་མཁན་དེ་ཚོ་གི་ཨ་ནི་དངོས་གནས་ཀྱི་ཅིག་མངོན་འདོད་དང་རེ་བ་འགྲུབ་ཡག་ཆེད་དུ་ཁྱེད་རྣམ་པ་གི་དངོས་གནས་དཀའ་ལས་བརྒྱབ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་མ་གཏོགས་ཅིག་ད་ད་ལྟ་ཡང་ང་ཚོ་ལ་གོང་ས་མཆོག་གིས་དམངས་གཙོ་ཅིག་མ་གསོལ་རས་གནང་ནས་2011ལོ་ནས་དམངས་གཙོ་ཅིག་མ་གསོལ་རས་གནང་ནས། ད་དངོས་གནས་བོད་པ་གི་དམངས་གཙོ་འདྲ་འདྲ་ནང་ན་མ་འདྲ་བ་ཡོད་རེད་ལབ་ཡ་ཅིག་ང་ཚོ་ལ་ལག་པ་ནང་ལ་དངོས་གནས་གསེར་འདྲ་བོ་ཅིག་ད་ལག་པ་འདར་ཡ་རག་ཡོད་རེད་ར། ཡང་ད་དེ་གཏོར་ཡ་ཡང་དེ་ལ་སྒེར་གཅོད་རིང་ལུགས་བྱེད་ཡ་དང་དེ་མ་རྩ་མེད་བཏང་ཡ་གི་ཐབས་ཤེས་བཏང་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ད། ག་དུས་ཡིན་ན་ཁེ་བཟང་རྐྱང་རྐྱང་ཅིག་ཟ་བསྡད་འདུག་ན། ཨ་ནི་ཉི་མ་གཅིག་ལ་ཨ་ནི་ཡོང་གི་རེད་ད་ཟེར་བ། དེ་འདྲ་སོང་ཙང་ད་ད་ལྟ་ང་རང་ཚོའི་བོད་པ་ལ་ཐར་གྱི་མེད་ན་མ་གཏོགས་ཐར་ཚར་རེད། ཡོང་ཡ་ཡིན་མེད་ན་མ་གཏོགས་ཡོང་ཚར་རེད། དེ་འདྲ་སོང་ཙང་ང་ཚོ་ཚང་མ་སྐྱབས་བཅོལ་ཆགས་བསྡད་ཡོད་རེད། ང་ཚོ་ཚང་མ་རང་དབང་ཡོད་མ་རེད། རྒྱལ་ཁབ་ཡོད་མ་རེད། ང་ཚོ་བོད་ལ་འགྲོ་ན་དཀའ་ངལ་ཡོད་རེད། དེ་ལ་བསྡད་ན་དཀའ་ངལ་ཡོད་རེད། དེ་འདྲ་སོང་ཙང་ཁྱེད་རྣམ་པ་གིས་བསམ་བློ་བཏང་དགོས་ཡ་དེ་ཤིན་ཏུ་ཤིན་ཏུ་གལ་ཆེན་པོ་རེད་ཞུ་ཡ་ཡིན་ར། དེ་འདྲ་སོང་ཙང་ད་ད་ལྟ་མ་འོངས་པ་ད་ཁྱེད་རྣམ་པ་གིས་ར་ད་སོ་སོའི་སེམས་པ་ནང་ལ་ཡ་ཨོ་ད་དེ་ང་དེ་དབང་ཆ་དེ་དགོས་ཀྱི་འདུག་ང་དེ་ཅིག་སྒེར་གཅོད་རིང་ལུགས་བྱེད་སྙིང་བྲོ་གི་འདུག་བསམ་ན། སྔོན་མ་གི་ཧིས་ཊོ་རི་དེ་ཚོ་ལ་ཡག་པོ་གཟིགས་རོགས་གནང་། དངོས་གནས། པཎ་ཆེན་རིན་པོ་ཆེ་གསུངས་དང་ཁ་ཚ་ཡི་ཁ་ན་སྙན་པོ་མེད་ལབ་བྱས་དེ་ཚོ་ཡག་པོ་གཟིགས་ན་ནི་ག་རེ་བྱེད་དགོས་འདུག་གཟིགས་རོགས་བྱོས་ན། མ་གཏོགས་ཅིག་གིས་ཨོ་ད་ང་ཚོ་ངས་འཇོན་གི་ཡོད་ཁོས་འཇོན་གི་ལབ་མ་འཇོན་ཙང་ང་ཚོ་རང་བཙན་ཤོར་ར། མ་འཇོན་ཙང་ང་ཚོ་དེ་འདྲས་ཅིག་ཐར་ར་ད་ད། ཨོ་ཁོ་ཚོ་ཁོ་ཀ་དམག་རྒྱག་ན་གི་ཡ་མེད་བཏང་ཁོ་ཚོ། ཨ་ནི་ང་ཚོ་གི་སོ་སོ་གི་བོད་པ་ང་ཚོ་རེད་ཡག་པོ་རེད་ན་ད་ཆོལ་ཁ་དེ་གཞན་པ་དེ་ཚོ་ད་ཁྱད་མེད་ན་མེད་ལབ་བྱས་བཙོང་བཞག་ཡ་དེ་འདྲ་ཡོད་རེད་བ་ཡ། དེ་འདྲའི་ཚང་མ་བསམ་བློ་བཏང་དགོས་ར་ང་ཚོ་གི། ད་ད་ལྟ་ཡང་བཙན་བྱོལ་གཞུང་ལ་ཡང་ང་ཚོ་གི་ཅིག་བཙན་བྱོལ་འདྲ་འདྲ་ནང་མ་འདྲ་ཞིག་བཙུགས་སོང་ནས་ཡང་དེ་སྐུ་དྲག་རིང་ལུགས་བྱས་ནས་བེད་སྤྱོད་གཏང་དགོས་བསམ་གྱི་འདུག་བས། དེ་བསམ་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ཁྱོད་ཚོ་གོང་ས་མཆོག་དགུང་ལོ་བགྲེས་པོ་རེད་ཤག་བསམ་བྱས་བརྙས་བཅོས་བྱེད་འོ་རེད་རོ། ང་ཚོ་བརྙས་བཅོས་ཁུར་གྱི་མེད། ང་ཚོ་ཡར་ལངས་ཀྱི་ཡིན་རོ། ཁྱོད་ཚོ་སྒེར་གཅོད་རིང་ལུགས་བྱེད་བཅུག་མེད། ང་ཚོ་རྩ་བ་ཉིད་ནས་བྱེད་བཅུག་མེད་རོ། སོ་སོའི་ནང་མི་ནང་ལ་ཡང་དངོས་གནས་སོ་སོའི་རྒྱལ་ཁབ་དོན་དག་ལ་མི་ཤི་བཞག་མཁན་ཡོད་ལ། མི་རང་རང་སྲོག་བཅད་རང་སྲོག་བཏང་ནས་ཨ་ནི་དམག་རྒྱག་མཁན་ཡང་བྱུང་མྱོང་ཡོད་རེད་བ། དེ་འདྲ་སོང་ཙང་ད་སྔོན་མ་ཁྱེད་རང་ཚོ་གི་སྐྱེ་ཡ་སྐྱེ་རེད་ར། ང་ཚོ་གི་ང་ཚོ་གཞུང་དེ་སྐྱེ་དགོས་ས་ཀྱི་སྐྱེ་མ་དགོས་ས་ཀྱི་ལ་ཁྱོད་རྣམ་པ་གི་སྐྱེ་རེད། ད་ད་ལྟ་ཡང་བཙན་བྱོལ་གཞུང་དེ་རྒྱལ་བ་རིན་པོ་ཆེ་ལགས་ཀྱི་འདྲ་འདྲ་ནང་མ་འདྲ་ཚུལ་དུ་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཏོག་ཙམ་རེད་འདུག་ཁྱོད་ཚོ་གི་བརྙས་བཅོས་བྱས་བྱས་ཡང་། པཎ་ཆེན་རིན་པོ་ཆེ་སྔོན་མ་ལྷ་ས་བར་སྐོར་ནང་ལ་འགྲོ་ཡ་མེད་འཇུ་བཟོ་ཡིན་པ། འོ་དེ་འདྲས་བྱས་ནས་བརྙས་བཅོས་བྱས་བྱས་ད་བརྙས་བཅོས་བྱ་ག་བྱས་ན་ཨ་ནི་ཆང་གི་མར་དང་ཡ། སྟོད་པ་དང་མངའ་རིས་ལ་བརྙས་བཅོས་བྱས་ཡ། མ་ཨ་ནི། ཁམས་པ་དང་རོ་ཅོག་རེ་ལ་བརྙས་བཅོས་བྱས་པ་རི་པ་ཀེད་ལ་ཁ་སང་སང་བསྡད་ན་རྩ་བ་ཉིད་ནས་འགྲིག་གི་མེད་ད་ཞུ་ཡ་ཡིན་ད། འོ་དེ་འདྲས་སོང་ཙང་ཡ་ང་ཚོ་དུས་ནམ་ཡ་ཨ་ནི། ཁྱོད་ཚོ་ལ་ཡ་ད་ལྟ་གི་བཙན་བྱོལ་གཞུང་གི་དམངས་གཙོ་དེ་གཏོར་བཅུག་གི་མེད་ལ། ད་ལྟ་གི་ཨ་ནི་ཁྱོད་རང་ཚོ་གི་ང་ཚོ་གི་ང་རང་ཚོ་གི་ཨ་ནི་མི་མང་ཡ་ལངས་ནས་ཁྱེད་རྣམ་པ་ལ་ཡ་སྔོན་མ་ནང་བཞིན་བྱས་ནས་ང་ཚོ་གི་གཞུང་དེ་ཡང་བསྐྱར་མི་ཡང་བསྐྱར་ཨ་ནི་ཁེ་བཟང་རྐྱང་རྐྱང་སྒང་ལ་ཡ་ཁྱོད་རྣམ་པ་གི་ཁེ་བཟང་རྐྱང་རྐྱང་ཟ་སྙིང་བྲོ་ནས་གཏོར་བཅུག་གི་མེད་ཞུ་ཡ་ཡིན། དེ་འདྲས་སོང་ཙང་ཡ་ཁྱེད་རྣམ་པ་གི་ང་ཚོ་གི་ད་ལྟ་ཁྲི་པ་ཇག་པ་གསུམ་འདི་གི་ཨ་ནི་ང་ཚོ་ཁྲི་ཁང་བཙན་འཛུལ་བཟོས་པ་འདི་ལ་ཡ་ང་ཚོ་གི་ག་བ་ཐུག་དགོས་བྱུང་ནས་ཀྱི་མ་མ་འདོན་བར་དུ་ང་ཚོ་ག་རེ་བྱེད་དགོས་བྱུང་ན་བྱེད་ཡ་ཡིན་ཞུ་ཡ་ཡིན་རེད་བ། ཨ་ནི་ད་སྤྱི་ཚོགས་དྲ་རྒྱ་ཁག་ལ་ཅིག་གཞི་མེད་ཀྱི་སྐྱོན་བརྗོད་དང་མ་ཡིན་ན་རེད་ཟེར་ནས་ཨ་ནི་གནད་འགག་ག་འདྲ་འདྲ་བོ་ཅིག་ལ་འཕྲད་པ་ཡིན་ནས་ཀྱི་ག་འདྲ་འདྲ་བོ་ཅིག་ལ་ཡ་ཨ་ནི་གནད་འགག་ཐུག་པ་ཡིན་ནས་ཀྱི་ང་ཚོ་གནད་འགག་ག་བ་ཐུག་དགོས་བྱུང་ནས་ཀྱི་ཨ་ནི་གམ་པ་རྒྱག་ནས། ཨ་ནི་རྦད་དུ་ང་ཚོ་ཕ་ཡུལ་གཏམ་པ་འབྱོར་ཁྱོད་ཁབ་ནས་བྱས་སླེབས་ན་ང་ཀུ་རུ་ནས་བྱས་སླེབས་ཡོང་བྱས་ནས་འོ་དེ་འདྲའི་འགྲོ་ཡ་ཡིན་ཞུ་ཡ་ཡིན། དེ་འདྲའི་སོང་ཙང་ཡ་ཁྱེད་རྣམ་པ་ཚང་ཚོ་སེམས་པ་ལ་བཞག་པའི་ཐོག་ནས་ད་ལྟ་ཞབས་འདྲེན་ཆུང་ཆུང་ཅིག་མ་གཏོགས་ཞུ་མ་དགོས། སྔོན་ལ་ཡ་ཨ་ནི་ཁྱེད་རང་རྣམ་པ་ཚོ་ཡིས་ད་ལྟ་བསམ་བློ་ཡག་པོ་བཏང་ནས་ཨ་ནི་ལས་ཀ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཨ་ནི་གནད་འགག་ཆེན་པོ་ལ་ཐུག་དུས་ཨ་ནི་ཡང་ཁོས་བྱས་མ་སོང་ངས་བྱས་མ་སོང་ཁོས་འགྲིག་མ་སོང་ལབ་ཡང་སོ་སོ་འགན་མ་འཁུར་བྱས་ད་ད་ལྟ་ཟུར་པ་རྣམ་པ་མར་ཐོན་ཡོང་རོགས་གནང་། བླ་མ་རྩ་ཡི་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མར་ཐོན་ཡོང་རོགས་གནང་། དངོས་གནས་གསུང་རོགས་གནང་ད། ད་གསུང་ཡའི་དུས་ཚོད་ལ་སླེབས་ཡོད་རེད། ད་ང་ཚོ་ཆོས་ཚོགས་འདི་ཐལ་སེ་གུ་སེ་བཏང་ཚར་རེད། བོད་མི་རིགས་ཐལ་སེ་གུ་སེ་བཏང་ཚར་རེད། ད་གསུང་ཡའི་དུས་ཚོད་ལ་སླེབས་ཚར་དུས་ད་གསུང་རོགས་གནང་། མ་གཏོགས་ཅིག་གིས་གཅིག་ལ་ཐོ་ཅོ་དེ་གཉིས་ལ་ཐོ་ཅོ་དེ་བྱས་དངོས་གནས་ཀྱི་ཅིག་ཁམས་པ་རོ་ཅོག་མངའ་རིས་རོ་ཅོག་ལབ་བྱས་ད་ལྟ་བར་དུ་ཁམས་པ་དང་མངའ་རིས་གཉིས་ཆ་གི་རྦད་དུ་བོད་ཆོལ་ཁ་གསུམ་དུ་བཙོང་ཡིན་འདྲ་བོ་བཟོས་བྱས། རྦད་དུ་བརྙས་བཅོས་བྱས་བསྡད་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་ཞུ་ཡ་ཡིན། འོ་དེ་འདྲ་སོང་ཙང་ཡ་ད་མ་འོངས་པ་ཁྱེད་རྣམ་པ་ཡིས་ཨ་ནི་སེམས་ནས་བཅངས་ནས་ང་ཚོ་མཉམ་དུ་རྒྱབ་སྐྱོར་བྱེད་རོགས་གནང་། མཉམ་དུ་ཡ་ལངས་རོགས་གནང་། ཨ་ནི་སྐུ་དྲག་རིང་ལུགས་འདི་ཚོ་ལ་ཡ་ང་ཚོ་གི་དངོས་གནས་ཀྱི་ད་ད་ལྟ་བཙན་བྱོལ་གཞུང་གི་དམངས་གཙོ་དེ་གཏོར་མ་བཅུག་རོགས་གནང་། སྔོན་མ་ང་ཚོ་གི་གཞུང་བོད་ཁོ་རང་ཨ་ནི་རང་དབང་ཤོར་ཡ་ཁོ་རང་ད་ག་རང་བཟོས་ནས་སླེབས་པ་རེད། ཁོ་རང་ཚོ་གི་བག་རྒྱབ་ཤོ་སྦག་རྒྱབ། རྒྱ་མི་ལག་པ་ནས་པེ་ཤག་ཟ། ང་རང་ཚོ་གི་ཨ་ནི་ལྷ་ས་ཡོད་ན་མེད་ན་དེ་ཕར་རྒྱ་མིའི་འོག་ལ་ཕར་བསྟན་བྱས། ཨ་ནི་དེ་འདྲ་བྱས་དཀའ་ངལ་འཕྲད་ནས་ག་ལེ་ག་ལེ་བྱས་དེ་འདྲ་ཆགས་རོགས་ཡ། འོ་དེ་འདྲ་སོང་ཙང་ཡ་ཁྱེད་རྣམ་པ་བསམ་བློ་བཏང་ནས་ལས་ཀ་བྱེད་རོགས་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།